དེ་ལྷོ་དེ་རེད། ཨ་ལེ། ད་རེས་བདག་མེད་རྟོགས་པའི་རྡོ་རྗེ་ཡིས། སྐྱོ་དོག་གང་དུ་ལྷན་ཅིག་འབྱིན་བགྱི་བ། འབྱིན་ཚུལ་སྟ་རེ་ལྷུ་སྟེང་ལ་གནས་པ། རྩེ་མོ་ཐལ་བར་བྱེད་པ་འདི་དག་གོ། ད་སྤྱིར་བཏང་ཁ་སང་འདིའི་དོན་དག་ཆ་ཚང་བཤད་ཚར། ད་ཁོ་ཚིག་འགྲེལ་ནང་བཞིན་བཟོ་ན། ཨ་ནི་འཇིག་ཚོགས་ལ་ལྟ་བའི་འཇིག་ཚོགས་ལ་ལྟ་བ་ད་ཁ་སང་གཟུགས་སོགས་ཕུང་པོ་ལྔ་པོ་དེ་དག་ལ་ཨ་ནི་ལྟ་ཚུལ་བཞི་བཞི་སྟེ་ནི་20་འདུག་བཞི་ལྔ་20། རེད་བ། གཟུགས་བདག་མ་ཡིན། བདག་ནི་གཟུགས་ལྡན་མིན། གཟུགས་ལ་བདག་མེད། བདག་ལ་གཟུགས་ཡོད་མིན་ཟེར། དེ་གཟུགས་ཀྱི་ཕུང་པོ་ལ་བདག་ཏུ་ལྟ་ཚུལ་རྣམ་པ་བཞི་དངོས་སུ་གསུངས་ནས། ད་དེའི་མཚན་དེ་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ། ཕུང་པོ་ཕྱི་མ་བཞི་ལ་ཡང་ལྟ་ཚུལ་བཞི་བཞི་སྟེ། མདོར་ན་བཞི་ལྔ་20་ཡོད་རེད་བ། ད་དེའི་20་པོ་ལྟ་ཚུལ་20་པོ་དེ་ལ་འཇིག་ལྟ་20་ཟེར་ད་ཡོངས་སུ་གྲགས་བསྡད་ཡོད་རེད་བ། དེ་ལྟ་བུའི་འཇིག་ལྟ་20་པོ་དེ་རི་བོ་ཆེན་པོའི་གི་རི་བོའི་གི་ད་རི་བོ་20་བཟོས་སུ་བཀལ་ནས། ཁོ་ད་སྤྱིར་བཏང་འདི་ད་སྙན་ངག་གི་རྒྱན་ཡོང་གི་འདུག་བ་དེ། ད་ལྟ་སྙན་ངག་གི་འགྲོ་སྟངས་དང་སྙན་ངག་ནང་ལོགས་ལ་དཔེ་དང་དཔེ་ཅན་གྱི་འགྲོ་སྟངས་དེ་བྱས། ད་ཡག་མོ་ཞིག་མ་ཤེས་ན་དེ་ད་འདི་སྙན་ངག་གི་རྒྱན་གྱི་ཡིན་ཙང་ད་ང་ཚོ་འགྲེལ་བཤད་རྒྱག་རྒྱུ་དེ་ཚོ་ཁག་པོ་འདུག་ད་ལྟ་གོང་དུ་མི་ཟེར་ཡག་གི་འཇིག་ལྟ་20་དེ་རི་བོ་20་གི་བར་བཟོས་སུ་བཀལ། དེ་ལྟ་བུའི་འཇིག་ལྟ་20་པོ་དེ། རི་བོ་20་དེ་གི་རྨང་གཞི་གི་ད་གཞི་རྟེན་ན་དེ་ས་གཞི་གཞི་རྟེན་ལྟ་བུ་དེ། ཨ་ནི་བདག་འཛིན་མ་རིག་པ། འཇིག་ལྟ་ལྷན་སྐྱེས། འཇིག་ལྟ་ལྷན་སྐྱེས་གི་ཨ་ནི་གཞི་རྟེན་བྱེད། རེད་བ། འཇིག་ལྟ་ལྷན་སྐྱེས་དེ་རི་བོ་20་ཆགས་ས་གི་དེ་ས་ཆ་ཡོད་རེད་བ། འཇིག་ལྟ་ལྷན་སྐྱེས་ཟེར་ན་འདྲ། ངར་འཛིན་ལྷན་སྐྱེས་ཟེར་ན་འདྲ། བདག་འཛིན་མ་རིག་པ་ཟེར་ན་འདྲ། ཁོང་རི་བོ་20་མ་ཆགས་ས་གི་ས་ཆ་གི་བཟོས་སུ་བཀལ། དེ་འདྲའི་གི་འཇིག་ལྟ་ལྷན་སྐྱེས་གི་བདག་འཛིན་མ་རིག་པའི་གི་ས་གཞི་དེའི་སྟེང་དུ། དེ་ནི་ག་རེ་ཆགས་བསྡད་ཡོད་ཟེར་ན། ཨ་ནི་འཇིག་ཚོགས་ལ་ལྟ་བ་20་པོ་དེ་རི་བོ་20་གི་བཟོས་སུ་བཀལ་ནས་ད་དེ་བང་བསྒྲིགས་ནས། ཕྱོགས་བཞི་མཚམས། ཕྱོགས་བཞི་མཚམས་བཅད་ནས་བསྐོར་ནས་བསྡད་དེ་ཡོད་ཟེར་རོ། དེ་འདྲའི་རི་བོ་དེ་ཨ་ནི་བདག་མེད་དུ་མཐོང་བའི། བདག་མེད་རྟོགས་པའི་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ད་ཡེ་ཤེས་དེ་རེད་བ། ད་ཡེ་ཤེས་དེ་ང་ཚོ་འདི་རྡོ་རྗེ་ཟེར་གྱི་དེ། གཅིག་བྱས་ན་འདི་རྡོ་རྗེ་དེ་ལྷ་ཡི་དབང་པོའི་བརྒྱ་བྱིན་ཕྱག་ན་ཡོད་པའི་རྡོ་རྗེ་དེ་ལ་ད་བཟོས་སུ་བཀལ་གི་མེད་འགྲོ། ལྷ་ཡི་དབང་པོའི་བརྒྱ་བྱིན་ཕྱག་ན་ཡོད་པའི་རྡོ་རྗེ་དེ་ད་འཇིག་རྟེན་ཁམས་འདི་རི་ར་བ་མཚོན་ཆ་ལ་སོགས་པ་ཐམས་ཅད་ཀྱིས་གི་པ་ནི་ག་རེ་བཞེངས་བཞག་གི་འདུག་བ། དེ་འདྲ་ཡིན་ཙང་བདག་མེད་མངོན་སུམ་དུ་རྟོགས་པའི་ལྟ་བ་དེ་དེ་འདྲའི་བརྒྱ་བྱིན་གྱི་ཕྱག་ན་ཡོད་པའི་རྡོ་རྗེ་བཟོས་སུ་བཀལ་ནས། རེད་བ། དེའི་རྡོ་རྗེ་དེ་གི་ད་ད་ལྟ་འཇིག་ཚོགས་ལ་ལྟ་བའི་རི་བོ་20། རེད་བ། རི་བོ་གི་20་དང་རི་བོ་20་དེ་གི་མ་གཞི་བཅའ་ས། རེད་བ། ས་གཞི་གི་འཇིག་ལྟ་ལྷན་སྐྱེས། དེ་དག་ཏུ་བཅིངས་པ་ནི་ག་རེ་ཡིན། འོ་དེ་ཡེ་ཤེས་རྡོ་རྗེ་གི་མ་རྡོ་རྗེ་དེ་གི་བཞེངས་ཡོད་གི་རྩ་མེད་བཏང་བྱ་རེད་ཟེར་ལབ་རེད་བ། རེད་བ། ད་དེ་འདྲ་དེ་འདྲ་ནང་བཞིན་གསུངས་པ་རེད་ད། སྤྱིར་བཏང་དེའི་སྐོར་དེ་ལེགས་བཤད་གསེར་ཕྲེང་དང་བླ་མ་རྗེ་བཙུན་པའི་གི་དེ། ལེགས་བཤད་གསེར་ཕྲེང་གི་དབུ་དང་བླ་མ་རྗེ་བཙུན་པའི་བཀའ་བསྟན་པའི་ཕྱི་དེ། དབུ་དེ་ལ་ད་ལྟ་དེ་ཚིག་ལེའུ་དེ་ནི་ཡོད་རེད་བ། ད་ལྟ་དེ་ཚིགས་བཅད་རེད་འདུག་འཇིག་ཚོགས་ལ་ལྟ་བ་རི་བོ་20། ངས་མཐོང་བ་ཀུན་ནས་བསྐོར་ཞིང་། མ་རིག་པའི་མུན་པ་སྟུག་པོ་ཅན། ལྟ་བ་ངན་པ་སྣ་ཚོགས་ཀྱི་འཁྲི་ཤིང་གིས། ཐར་པའི་ལམ་བསྒྲིབས་ལ་ཟེར་ཏེ་དཔེ་སྙིང་རྗེ་བོ་གསུངས་ཡོད་རེད་བ། སྤྱིར་བཏང་དེ་བཀའ་གདམས་པའི་ཕྱི་དེ་གི་དབུ་ལ་བཀོད་པ་རེད། དེ་བཀའ་གདམས་པའི་ཕྱི་དེ་གི་དབུ་ལ་ཇི་ལྟར་བཀོད་པ་དེ་དང་པོ་གསུང་མཁན་དེ་རྗེ་བླ་མའི་ལེགས་བཤད་གསེར་ཕྲེང་ནང་གསུངས་འདུག་དེ་རྗེ་བླ་མའི་ལེགས་བཤད་གསེར་ཕྲེང་ནང་ཇི་ལྟར་གསུངས་པའི་ད་ཚིག་སྦྱོར་ཇི་ལྟ་བ་བཞིན་དུ་ཨ་ནི་རྗེ་བཙུན་པའི་བཀའ་གདམས་པའི་ཕྱི་དེ་དབུ་ལ་ཚིག་བཀོད་རེད་བ། ད་དེ་ཚིག་ལ་ཆགས་འདུག་བ། ད་བཀའ་གདམས་པ་དེ་ལྟ་བུའི་དེ་ཚིགས་བཅད་དེ་གསུངས་པ་རེད་བ། དོན་དག་གོ་དེ་གཅིག་པ་རེད་ང་དེ། འོ་ཡ། ད་ད་ལྟ་ཚིགས་བཅད་འདི་གི་ད་དོན་དག་དེ་འདྲའི་ཞིག་ད་དཔེ་དེ་གཉིས་ཀྱི་སྟེང་ནས། དཔེར་ན་དཔེ་ཡི་སྐབས་སུ། རི་བོ་20། ཕྱོགས་བཞི་མཚམས་བརྒྱད་ནས་རི་བོ་20་གི་ཚིག་བཀོད་བསྡད་ཡ་དེ་ལྷ་ཡི་དབང་པོའི་བརྒྱ་བྱིན་ཕྱག་ན་ཡོད་པའི་རྡོ་རྗེ་གི་མཚོན་ཆ་དེ་གཅིག་བ་ཡི་དེ་ལ་རྩ་མེད་བཏང་བཞག་གི་རེད། བཞེངས་བཞག་གི་རེད། ད་དེ་དཔེ་རེད་བ། ད་དོན་གྱི་སྐབས་སུ། འོ་ཡ། ཨ་ནི་འཇིག་ཚོགས་ལ་ལྟ་བའི་རི་བོ་20། ཕྱོགས་བཞི་མཚམས་བརྒྱད་ནས་ཚིག་བཀོད། དེ་གང་ནས་བཀག་ས་གི་ ངར་འཛིན་འཇིག་ལྟ་དེ་དེ་ག་རེ་ཡོད་དེ་རི་བོ་ཉི་ཤུ་ཆགས་ས་གི་ས་གཞི་གཟུགས་སུ་བཀོད་ནས་དེ་ལྟ་བུ་དེ་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཨ་ནི་རྡོ་རྗེ་དེ་གི་མཚོན་ཆ་དེ་གི་དེ་འདྲ་བ་དེ་བཅོམ་པ་རེད་ཟེར་ལ་ད་བཞེངས་བཞག་རེད་ཟེར། དེ་འདྲའི་འཇིག་ཚོགས་ལ་ལྟ་བའི་རི་བོ་ཉི་ཤུ་དེ་ཀུན་བརྟགས་དེ་ཡེ་ཤེས་རྡོ་རྗེས་བཅོམ་པའི་རྒྱུ་དུ་ཞུགས་པའི་འབྲས་བུ་མངོན་དུ་བྱེད། རི་བོ་ཉི་ཤུ་དེ་གཞི་རྟེན་བྱེད་ས་གི་ངར་འཛིན་ལྷན་སྐྱེས་དེ་རེད་བ། ཨ་ནི་ཡེ་ཤེས་རྡོ་རྗེ་དེ་བཅོམ་ཡིན་དུས་ལ་ཨ་ནི་ག་རེ་ཡོང་བ་ཡ། ཨ་ནི་འཁོར་བའི་རྩ་བ་སྤངས་པའི་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་འགྲོ་གི་རེད་ཟེར་ཡ། ཀུན་བརྟགས་བཅོམ་པའི་རྒྱུ་དུ་ཞུགས་པའི་འབྲས་བུ་མངོན་དུ་བྱེད། ལྷན་སྐྱེས་བཅོམ་པའི་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་འགྲོ་གི་རེད་བ། བྱས་ཙང་ད་དེ་གསུངས་ཡོད། ལྟར་ཟེར་བའི་འཇིག་ཚོགས་ལ་ལྟ་བའི་རི་བོ། འཇིག་ཚོགས་ལ་ལྟ་བ་ཉི་ཤུ་དེ་རི་བོ་ཆེན་པོའི་རི་བོ་ཉི་ཤུ་གི་གཟུགས་སུ་བཀོད་ནས་དེ། ཨ་ནི། བདག་མེད་རྟོགས་པའི་ཟེར་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་དེ་འདྲའི་རྡོ་རྗེའི་གཟུགས་སུ་བཀོད་ནས་དེའི་རྡོ་རྗེའི་མཚོན་ཆ་དེས་རེད་བ། ཨ་ནི་བཅོམ་པ་ཟེར། ད་རྡོ་རྗེ་དེ་གི་མ་ཨ་ནི་རི་བོ་དེ་དང་མ་བཅོམ་བཞག་འདུག་བ། གཏོར་བཞག་འདུག་བ། དེ་ནང་བཞིན་ཡེ་ཤེས་རྡོ་རྗེ་དེ་གི་འཇིག་ཚོགས་ལ་ལྟ་བའི་རི་བོ་ཉི་ཤུ་དེ་བཅོམ་བཞག་རེད། སྐྱོ་བདག་གང་དང་ལྷན་ཅིག་འབྱུང་འགྱུར་བ། རེད་བ། བཅོམ་པ་རེད། དེ་ཡང་ཅི་འདྲ་རེད་ཟེར་ན། བདག་ཏུ་ལྟ་བ། ལྷན་སྐྱེས་དང་ལྷན་སྐྱེས་གང་དང་ལྷན་ཅིག་ཏུ་ནི་ག་འཇིག་པར་འགྱུར་བ་རེད། བདག་ཏུ་ལྟ་བ། བདག་འཛིན་ལྟ་བ། བདག་ཏུ་ལྟ་བ། གང་ཟེར་རེད། ལྷན་སྐྱེས་གང་། ལྷན་སྐྱེས་དེ་དང་། ངར་འཛིན་བདག་ཏུ་ལྟ་བའི་ངར་འཛིན་ལྷན་སྐྱེས་དེ་དང་ལྷན་ཅིག་ཏུ་འཇུག་པས་ནི་ག་རེ་ཡོང་། ཀུན་བརྟགས་པ། ཀུན་བརྟགས། དེ་དག་ཐམས་ཅད་ཨ་ནི་ག་རེ། མཉམ་དུ་ཨ་ནི་འཇིག་པར་འགྱུར་བ་རེད་ཟེར། འཇིག་འགྱུར་བ་ཟེར། འཇིག་ཚོགས་ལྟར་སླུ་བདུད་ལ་གནས་པ། རྩེ་མོ་ཐལ་བར་གྱུར་པ་འདི་དག་གོ་ཟེར། ད་མདོ་ཡི་སྐབས་སུ་ད་འདི་མདོ་ཡི་དགོངས་པ་བཤད་དེ། མདོ་ཡི་སྐབས་སུ་འཇིག་ཚོགས་ལ་ལྟ་བའི་རི་བོ་རྩེ་མོ། འཇིག་ཚོགས་ལ་ལྟ་བ་ཉི་ཤུ་རི་བོའི་རྩེ་མོ་ཐལ་བར་བཅོམ་པའི་ཡེ་ཤེས་རྡོ་རྗེས་བཅོམ་པའི་རྒྱུ་དུ་ཞུགས་པའི་འབྲས་བུ་མངོན་སུམ་དུ་བྱེད་དོ་ཟེར་གྱི་ཡོད་རེད་བ། བྱས་ཙང་ད་འདི་རྐང་པ་ཕྱི་མ་གཉིས་པོ་དེ་མདོ་ཡི་དགོངས་པ་བཤད་ཡོད། རྐང་པ་ཕྱི་མ་གཉིས་པོ། ད་དང་པོ་དེ་ད་དེ་དཔེ་དེ་གཉིས་ཀྱི་དོན་རེད། རྐང་པ་དང་པོ་གཉིས་ཀྱི་དཔེ་དེ་གཉིས་ཀྱི་དོན་བཤད་སོང་ཨ། ད་རྐང་པ་ཕྱི་མ་གཉིས་པོ་དེ་འདི་བཤད་བྱའི་མདོ་ཡི་དགོངས་པ་དེ་ཨ་ནི་ཞིབ་ཆ་བཟོ་ཡོད། ག་ཟེར་མདོ་ཡི་སྐབས་སུ་འཇིག་ཚོགས་ལ་ལྟ་བའི་རི་བོ་ཉི་ཤུ་དེ་བཅོམ་པའི་ཡེ་ཤེས་རྡོ་རྗེ་གིས་བཅོམ་པའི་རྒྱུ་ཞུགས་འབྲས་བུ་མངོན་དུ་བྱེད་ཀྱི་རེད་ཟེར་ལབ་རེད་བ། ད་ལྟ་འདི་ད་ལྟ་རྐང་པ་དང་པོ་གཉིས་སྐབས་ད་བཤད་ཚུལ་དེ་འདྲའི་གི་ཀུན་ལྷན་གཉིས་ཀ་བཤད་རེད་བ། ངར་འཛིན་འཇིག་ལྟ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་རྒྱུ་ཞུགས་སྤོང་ཡག་མ་རེད་བ། རྒྱུ་ཞུགས་ཀྱི་དེར་ཀུན་བརྟགས་སྤོང་བ་རེད་མ་ཚད་ལྷན་སྐྱེས་སྤོང་ཡག་མ་རེད་བ། རྒྱུ་དུ་ཞུགས་པའི་འབྲས་བུ་གི་ངར་འཛིན་འཇིག་ལྟ་ཀུན་བརྟགས་སྤོང་བ་རེད་མ་གཏོགས་ལྷན་སྐྱེས་སྤོང་མེད་ཡིན་ཙང་དེ་ལ་ཞིབ་ཆ་ཚོད་དེ་གི་ཆོག་གི་ཡོད་རེད་བ། ཀུན་ལྷན་གཉིས་ཀ་སྤངས་པ་ཡིན་ཟེར་འགྲིག་གི་མེད་ཡིན་ཙང་དེ་ཨ་ནི་རྐང་པ་ཐ་མ་གཉིས་ཀྱི་ཞིབ་ཆ་ཚོད་དེ་བཤད། མདོ་ཡི་སྐབས་སུ་འཇིག་ལྟ་ཉི་ཤུ་བཅོམ་པའི་རྒྱུ་ཞུགས་འབྲས་བུ་མངོན་དུ་བྱེད་ཟེར་དེ་ག་རེ་རེད་ཟེར་ན། འཇིག་ལྟ་མ་ལུས་པ་བཅོམ་པའི་ཨ་ནི་ག་རེ་ཡིན་གོ། འཇིག་ལྟ་མ་ལུས་པ་བཅོམ་པའི་འོ་ཡ་ཨ་ནི་རྒྱུ་ཞུགས་འབྲས་བུ་མངོན་དུ་བྱེད་ཟེར་བའི་གོ་དོན་མ་རེད། རེད་བ། ག་རེ་རེད་ཟེར་ན། རི་ཡི་རྩེ་མོ་ལྟ་བུའི་འཇིག་ལྟ་ཉི་ཤུ་དེ་བཅོམ་ནས་རྒྱུ་ཞུགས་འབྲས་བུ་མངོན་དུ་བྱེད་ཀྱི་རེད་མ་ཟད་རི་ཡི་གི་རྨང་གཞི་འཇིག་ལྟ་ལྷན་སྐྱེས་བཅོམ་ནས་རྒྱུ་ཞུགས་འབྲས་བུ་མངོན་དུ་བྱེད་ཟེར་གོ་དོན་མ་རེད་ད་ཟེར་ནས་ཞིབ་ཆ་བཟོ་ཡོད། བྱས་ཙང་དེ་རྐང་པ་ཕྱི་མ་གཉིས། འཇིག་ཚོགས་ལྟར་སླུ་བདུད་ལ་གནས་པ་ཟེར། འཇིག་ཚོགས་ལ་ལྟ་བའི་རི་བོ་ཉི་ཤུ་དེ་དག་པའི་བླུན་པོ་ཟེར་ན་དཔེ་བླུན་པོ། བླུན་ལ་རྒྱ་ཆེ་བ་ཟེར་སླུ་བདུད། དེ། འཇིག་ཚོགས་ལ་ལྟ་བའི་རི་བོ་ཉི་ཤུ་དེ་བླུན་པོ་དང་རྟུལ་པོ་དེ་གང་ལ་གནས་ས་དེ་འཇིག་ལྟ་ལྷན་སྐྱེས་དེ། རེད་བ། ད་དེ་ལ་གནས་ནས་རྩེ་མོ་ཐལ་བར་བྱེད་པ་ཟེར་རེད་ཀུན་བརྟགས་དེ། རྩེ་མོ་ཐལ་བར་བྱེད་པ་འདི་དག་བཅོམ་པའི་ཨ་ནི་རྒྱུ་དུ་ཞུགས་པའི་ནི་ག་རེ། འབྲས་བུ་མངོན་དུ་བྱེད་ཟེར་བའི་གོ་དོན་རེད་ཟེར་ལ། གོ་ས་རེད་བ། མ་གཏོགས་འཇིག་ལྟ་ཉི་ཤུ་གི་གནས་ས་གི་ལྷན་སྐྱེས་བཅོམ་པའི་རྒྱུ་དུ་ཞུགས་པའི་འབྲས་བུ་མངོན་དུ་བྱེད་ཟེར་གི་མ་རེད་ད། འཇིག་ལྟ་ཉི་ཤུ་བོ་དེ་དག་འཇིག་ལྟ་ལྷན་སྐྱེས་ལ་རྨང་གཞི་བྱས་ནས་དེ་ལ་གནས་ནས་དེ་ལ་བརྟེན་པའི་རྩེ་མོ་ལྟ་བུའི་རི་བོ་རྩེ་མོ་ལྟ་བུ་ཉི་ཤུ་པོ་དེ་དག་བཅོམ་པས་ནི་ག་རེ། ཀུན་བརྟགས་དེ་དག་བཅོམ་པའི་རྒྱུ་ཞུགས་འབྲས་བུ་མངོན་དུ་བྱེད་ཟེར་བ་རེད་ཟེར་ནས་ཞིབ་ཆ་བཟོ་གི་ཡོད། སྤྱིར་བཏང་ད་ལྟ་འདིའི་བཤད་བྱ་གི་མདོ་འདི་ལ་བརྟེན་ནས། དཔེར་ན་བྱེ་བྲག་སྨྲ་བ་གི་ལྟ་གྲུབ་ནང་བཞིན་ཆ་བཞག་པ་ཡིན་ན་འཇིག་ལྟ་དེ་མཐུག་པོ་ཡིན་ཟེར་ལ་རེད་བ། རེད་བ། བྱེ་བྲག་སྨྲ་བའི་མཛོད་རྩ་འགྲེལ། མཛོད་རྩ་འགྲེལ་གྱི་སྐབས་སུ་ད་ལྟ་གྲུབ་སུའི་ལྟ་གྲུབ་གཙོ་བོ་བཤད་ཡོད་རེད་ཟེར་ན། རེད་བ། ཁ་ཆེ་བྱེ་བྲག་སྨྲ་བའི་ལྟ་གྲུབ་གཙོ་བོ་བཤད་ཡོད་རེད། དེ་འདྲ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ་འཇིག་ལྟ་ཚང་མ་ཅི་ཡིན་ཟེར་མཐུག་པོ་ཡིན་ཟེར་ལ་རེད། རེད་བ། གོ་གི་འདུག་བ། འཇིག་ལྟ་ཚང་མ་མཐུག་པོ་ཡིན་ཟེར་གི་བའི་རྒྱུ་མཚན་ཅིག་ཅི་རེད་ཟེར་ན་འདི་ད་ལྟ་བཤད་བསྡད་ཡག་གི། འཇིག་ལྟ་20་བོ་འདི། ཡེ་ཤེས་རྡོ་རྗེས་བསྐྱངས་པའི་རྒྱུ་བཞིའི་འབྲས་བུ་མངོན་དུ་བྱས་ཟེར་མདོ་གི་གསུངས་རེད་བ། འཇིག་ལྟ་20་བོ་འདི་དག་ཡེ་ཤེས་རྡོ་རྗེ་གིས་བསྐྱངས་པའི་རྒྱུ་བཞིའི་འབྲས་བུ་མངོན་དུ་བྱས་ཟེར་ད་འཇིག་ལྟ་མ་ལུས་པ། རྒྱུ་བཞིའི་འབྲས་བུ་མངོན་དུ་བྱས་རེད་འཇིག་ལྟ་མ་ལུས་པ་སྤོང་ཚར་འདུག་གསུངས་ཡོད། འདི་དེ་ལྟར་ལྟོས་ཡོད། ད་ཡང་རིགས་པ་ཅི་གཏོང་རེད་ཟེར་ན། རེད་བ། འཇིག་ལྟ་དེ་སྡུག་བསྔལ་བདེན་པའི་གི་མཚན་ཉིད་བཞི་བོ་ལ། མཚན་ཉིད་བཞི་བོ་དང་ཨ་ནི་འགལ་བ་ཞུགས་པ་རེད། མཚན་ཉིད་བཞི་བོ་གང་། དཔེར་ན་དེ་སྡུག་བསྔལ་བདེན་པའི་མཚན་ཉིད་ཀྱི་བཞི། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་བཞི་ཡོད་རེད་བ། མི་རྟག་སྡུག་བསྔལ། ག་ས། སྡུག་བསྔལ་བདེན་པའི་གི་མཚན་ཉིད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་གི་ནང་ལོགས་ལ་བདག་མེད་པའི་མཚན་ཉིད་དང་འགལ་བ་བདག་ཏུ་ལྟ་གི་ཡོད་རེད། བདག་མེད་པའི་མཚན་ཉིད་ལ་འགལ་བ་ཞུགས་ནས་བདག་ཏུ་ལྟ་བ་ཡིན་ཙང་ཨ་ནི་བདག་མེད་མངོན་སུམ་དུ་མཐོང་བ་ཙམ་གྱིས་ཨ་ནི་བདག་འཛིན་གྱི་འཇིག་ལྟ་དེ་སྤོང་འགྲོ་གི་རེད་ཟེར་ལ། སྤྱིར་བཏང་བྱེ་བྲག་སྨྲ་བའི་མཐུག་པོ་དང་རྒོད་པོ་ཟེར་དེ་ཡི་ཁྱད་པར་དེ་རེད་བ། སྡུག་བསྔལ། ཁྱད་གཞི་བདེན་པ་ཅན་ལ་ཁྱད་ཆོས་མི་རྟག་16་འདུག་བ། ཁྱད་གཞི་བདེན་པ་ཅན་དང་ཁྱད་ཆོས་མི་རྟག་16་གི་མཚན་ཉིད་ལ་དངོས་སུ་འགལ་བ་ཞུགས་པ་གང་ཡིན་པ་དེ་མཐུག་པོ་ཆགས་ཏེ། མཚན་ཉིད་རང་རང་མངོན་སུམ་དུ་མཐོང་བ་རེད་ལས་བཀག་ཐུབ་ཀྱི་རེད་ཟེར་ལ། དེ་འདྲ་ཡིན་ཙང་། འཇིག་ལྟ་དེ་སྡུག་བསྔལ་བདེན་པའི་མཚན་ཉིད་བདག་མེད་པ་ལ་དངོས་སུ་འགལ་བ་ཞུགས་པ་ཡིན་ཙང་དེའི་མཚན་ཉིད་བདག་མེད་མངོན་སུམ་དུ་མཐོང་བ་ཙམ་གྱིས་ནི་ག་རེ་ཡང་སྤོང་བར་བྱ་བ་རེད། དེ་ཡིན་ཙང་འཇིག་ལྟ་དེ་ཅི་ནས་ཡང་མཐུག་པོ་རེད་གསུངས་པ་རེད། ད་སྤྱིར་བཏང་དེ་ཡིན་ཙང་དེ་ལ། ད་ང་ཚོ་སེ་ར་བྱེས་ཀྱི་ད་སློབ་རམས་ལ་ཡང་འཐེན་ཚར་གི་རེད་བ། སློབ་རམས་འཐེན་འཛིན་གྲྭ་དེ་ནང་སླེབས། དགེ་བཤེས་ཀྱི་དགེ་སློང་རྒྱུགས་སྤྲོད་འགྲོ་དགེ་བཤེས་གཏོང་བའི་ཚར་དེ། སྤང་བྱ་ཀུན་བརྟགས་གང་ཡིན་པ་དེ་མཐུག་པོ་དང་ལྷན་སྐྱེས་དེར་རྒོད་པོ་ཟེར་གི་ཡིན། སྔོན་ནས་དེ་གི་པའི་ཤུགས་ཆེ་དང་ཁོ་ཡི་དེ་གི་འགྲོས་དེ་ཡིན་ཙང་བྱེ་བྲག་སྨྲ་བའི་ལྟ་གྲུབ་བཞི་བཤད་རིང་ལ་ཡང་། མཐུག་པོ་དང་རྒོད་པོ་གི་ཁྱད་པར་དེ་ཀུན་བརྟགས་དང་ལྷན་སྐྱེས་ཀྱི་འདི་ལ་འབྱེད་དགོས་འདུག་བསམ་ནས། ད་འཇིག་ལྟ་མཐུག་པོ་ཡིན་ཟེར་གསལ་པོ་གསུངས་ཚར་རེད་བ། མཛོད་རྩ་འགྲེལ་ནང་། འཇིག་ལྟ་མཐུག་པོ་ཡིན་ཟེར་མཛོད་རྩ་འགྲེལ་ནང་ལ་གསལ་པོ་གསུངས་ཚར་ཡིན་ཙང་ཨ་ནི། མཐུག་པོ་ལ་བཞག་དགོས་འདུག་ད་མཐུག་པོ་རྒོད་པོ་གི་ཁྱད་པར་དེ་ཀུན་གླེང་གི་ཆ་ནས་བཤད་དགོས་ཡིན་ཙང་བྱེ་བྲག་སྨྲ་བའི་ལུགས་ལ་འཇིག་ལྟ་ཀུན་བརྟགས་རེད་ཟེར་ནས་དེ་འདྲའི་ལབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་དཔེ་དང་འཁྲུལ་བ་རེད། ནོར་བ་རེད། བྱེ་བྲག་སྨྲ་བའི་ལུགས་ལ་འཇིག་ལྟ་ཀུན་བརྟགས་ཡིན་ཟེར་མ་རེད། ད་ཞག་དང་རི་དྭགས་དྲི་ལྡན་བློ་མ་སྐྱེས་པའི་བྱ་རི་དྭགས་བྱ་ཞིག་གི་རྗེས་ལ་ངར་འཛིན་འཇིག་ལྟ་ལྷན་སྐྱེས་ངང་གིས་འཇུག་ཡོད་རེད། རེད་བ། དེ་འཇིག་ལྟ་དེ། ཀུན་བརྟགས་ཡིན་རྩ་བ་ཉིད་ནས་ཟེར་གི་མ་རེད་དེ། གྲུབ་མཐའ་དང་རྒྱུ་མཚན་གྱི་དབང་གིས་འཐེན་ཟེར་གྱི་མ་རེད་བ། ལྷན་སྐྱེས་ཆགས་ཀྱི་ཡོད། ལྷན་སྐྱེས་ལ་རྒོད་པོ་ཡིན་གྱི་མ་རེད། རེད་བ། བྱས་ཙང་ཁོ་མཐུག་པོ་རེད། མཐུག་པོ་ཡིན་པའི་རྒྱུ་མཚན་དེ། སྡུག་བསྔལ་བདེན་པའི་མཚན་ཉིད་ལ་དངོས་སུ་འགལ་བ་ཞུགས་པ་ཡིན་ཙང་ཨ་ནི་མཚན་ཉིད་དེ་དངོས་སུ་མཐོང་རེད་སྤོང་བར་བྱ་བ་ཡིན་ཙང་མཐུག་པོ་རེད་ཟེར་རྒྱུ་མཚན་དེ་བཀོད་ཀྱི་ཡོད། ཁོས་ད་ལྟ་འདི། འཇིག་ཚོགས་ལ་ལྟ་བའི་རི་བོ་20་ཡེ་ཤེས་རྡོ་རྗེ་སྐུ་ལས་བཏུས་པ་བསྐྱངས་པའི་རྒྱུ་དུ་ཞུགས་པའི་འབྲས་བུ་མངོན་སུམ་དུ་བྱས་ཏོ་ཟེར་དུས་ཁོས་དེ་ལ་བརྟེན་ནས་ཨ་ནི། འཇིག་ལྟ་དེ་མཐུག་པོ་ཡིན་པ། རྒྱུ་བཞིའི་འབྲས་བུ་སྤོང་བ་དེ་གསུངས་ཡོད་རེད་བ། བྱས་ཙང་དཔལ་ལྡན་ཟླ་བས་དེ་ཤེས་བྱ་ཚུལ་དེ་ཤེས་རེད་བ། དེ་གནད་འགག་འགའ་དེར་ལྟ་སྟེ་དེའི་ཚོགས་དེ་གནད་འགག་ཡིན་དགོས། དེའི་ཚོགས་དེ་གནད་འགག་ཡིན་ཡིན་ཙང་དཔལ་ལྡན་ཟླ་བས་དེ་ཤེས་བྱ་ཚུལ་དེ་ཤེས། ཡེ་ཤེས་རྡོ་རྗེ། ཡེ་ཤེས་རྡོ་རྗེ་གི་འཇིག་ཚོགས་ལ་ལྟ་བ་རི་བོ་20་བསྐྱངས་པའི་རྒྱུ་བཞི་ངེས་དོན་འགྲེལ་ཟེར་དེ་འཇིག་ལྟ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་ནང་ནས་ག་རེ་ཡིན་དགོས། འཇིག་ལྟ་ཀུན་བརྟགས་ཀྱི་ཆ་དེ། ཨ་ནི་བསྐྱངས་པའི་རྒྱུ་བཞིའི་འབྲས་བུ་མངོན་དུ་བྱས་ཟེར་རེད་མ་ཟད་ལྷན་སྐྱེས་དེ་བསྐྱངས་ཏེ་ཡོད་མ་རེད་ཟེར་ཤེས་བྱ་ནང་ནས་ཡོད། འོ་དེ་ད་དེ་ད་ལྟ་སྐད་ཆ་དེ་རེད། དེ་དོན་དག་སྐད་ཆ་བཤད་སྟངས་ཁ་ཚུར་བཤད་ཚར་བ་རེད་བ། ད་ད་ལྟ་སྐབས་སུ་བབ་པ། མོའུ་འགལ་བུའི་འདོད་པ་བཀག་པ་དེ་ལ་དེ་ཕྱོགས་སྔ་མའི་འདོད་པ་བརྗོད་པ་དང་དེ་དགག་པ་གཉིས་འདུག་བ། ད་དང་པོ་འདོད་པ་བརྗོད་པ་དེ། གལ་ཏེ་དེ་ཉིད་གཞན་ཉིད་རྟག་མི་རྟག། ལ་སོགས་བརྗོད་མིན་གང་ཟག་རྫས་ཡིན་ཏེ། རྣམ་ཤེས་དྲུག་གི་ཤེས་བྱ་དེ་འདོད་ཅིང་། དེ་ནི་ངར་འཛིན་གཞན་ཡང་འདོད་པ་ཡིན། ད་དེའི་ཤོ་ལོ་ཀ་དང་པོ་དེ་མོའུ་འགལ་བུ་གི་ད་འདོད་པ་བརྗོད་ཡོད། ད་མོའུ་འགལ་བུས་ག་རེ་བཤད་ཀྱི་ཡོད་ཟེར་ན། གང་ཟག་ཟེར་གྱི་དེ། ཨ་ནི་རང་གི་ཕུང་པོ་དང་གཅིག་དང་ཐ་དད་དང་རྟག་མི་རྟག་དང་། རེད་བ། ད་ཨ་ནི་ཡོད་དང་མེད་ལ་སོགས་པ་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་བསྡད་ཡོད་རེད་ཟེར་ལབ་ཡོད་རེད་བ། ད་རྗེ་བཙུན་གྲུབ་མཐའ་ནང་ལ་གསལ་བོ་ཡོད་རེད་བ། དེ་ལྟ་བུའི་རོ་རྐྱང་དུ་བའི་རྫས་ཡོད་ཀྱི་བདག་དེ། ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་གང་དམིགས་པ་གི་གཞི་ཡི་བདག་དང་། ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་བའི་གི་ཐ་སྙད་ཀྱི་བདག་དེ་ཡིན་ཟེར་ཁྱེད་ངོས་འཛིན་བཟོ་ཡ། དེ་འདྲའི་བདག་དེ་ད་བདག་དེ་འདྲ་ཞིག་ངོས་འཛིན་བཟོ་སོང་བ། དེ་ལྟ་བུའི་བདག་དེ། ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་གྱི་ནི་ག་རེ། ཐ་སྙད་དུ་ཡོད་ཀྱི་བདག་དེ་ཡིན་ཟེར་ཡོད། དེ་འདྲའི་ལས་བསགས་པ་པོ་དང་རྣམ་སྨིན་མྱོང་བའི་བདག་གི་ཁོ་ཡིན་ཟེར་ཡོད་ད། རེད་བ། ད་རྒྱུ་མཚན་ཅི་རེད་ཟེར་ན་ཁོང་གིས་བསམ་བློ་གཏོང་ས་དེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་དམིགས་རྟེན་གྱི་ང་དེ་ལས་བསགས་པ་པོ་དང་རྣམ་སྨིན་མྱོང་བའོ། ལས་འབྲས་ཀྱི་རྟེན་དུ་བྱས་པའི་བདག་ཐ་སྙད་དུ་ཡོད་ཀྱི་བདག་དེ་འདོད་པ་ལ་རང་སྡེ་ཐེག་པ་ཆེ་ཆུང་གི་གྲུབ་མཐའ་གང་ལ་ཁྱད་པར་དེ་འདྲ་ཙམ་ཞིག་ཡོད་མ་རེད། ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་ང་དེ། འཛིན་སྟངས་ཀྱི་ང་ལ་ཨ་ནི་ཕྲ་རགས་མང་པོ་སླེབས་ཡོང་གི་འདུག་བ། དམིགས་པའི་གི་ང་དེ། ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་གྱི་ང་དེ་ལ་ག་འདྲ་ཞིག་དགོས་ཀྱི་ཡོད་པ་དེ་ཐ་སྙད་དུ་ཡོད་ཡག་གི་ང་ཡིན་པ། དེ་དགག་བྱའི་ང་མ་ཡིན་པ། ཕར་དགག་དགོས་ཀྱི་ང་དེ་དེ་རེད་མེད། གོ་གི་འདུག་བ། ཐ་སྙད་ཀྱི་ཡོད་ཀྱི་ང་དེ་ཡིན་པ། དེ་ཡང་ལས་དགེ་སྡིག་བསགས་པ་པོ། དེ་ལ་བརྟེན་ནས་རྣམ་སྨིན་བདེ་སྡུག་མྱོང་བ་པོ་ཡིན་པ་དེ་འདོད་ས་ལ་རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་གང་ལ་ཁྱད་པར་དེ་འདྲ་ཙམ་ཞིག་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་ད་ལྟ་མོའུ་འགལ་ཟླ་བས་ཀྱང་ད་ལྟ་གི་ང་དེ་དེ་བཤད་གི་ཡོད། ད་ཁྱེད་དེ་ང་དེ་ད་གཅིག་ཏུ་ཐ་དད་དུ་རྟག་པ་དང་གང་དུ་ཡང་བརྗོད་དུ་མེད་པ་ཞིག་བཤད་རེད་བ། ད་དེ་རང་སྡེ་གྲུབ་མཐའ་གཞན་སུ་གང་དང་མ་འདྲ་བ་ཞིག་གི་མི་ས་ཞིག་བཤད་དེ་ད། བྱེ་བྲག་སྨྲ་བའི་སྡེ་པ་18་ནང་ལ་མོའུ་འགལ་ཟླ་བ་ཁག་ཅིག་རེད་མ་གཏོགས་བྱེ་བྲག་སྨྲ་བའི་སྡེ་པ་གཞན་དག་བཤད་གི་ཡོད་མ་རེད་བ། ད་མདོ་སྡེ་པ་ཡན་ཆད་ཀྱི་རང་སྡེ་གྲུབ་མཐའ་སུ་གང་དེ་བཤད་གི་མ་རེད། བྱེ་བྲག་སྨྲ་བའི་གི་སྡེ་པ་18་ཀྱི་ནང་ལོགས་ལས་ཉུང་ཤས་ཤིག་བཤད་སྟངས་ཅིག་ད་དེ་ཉུང་ཤས་ཤིག་བཤད་སྟངས་ཅིག་མོའུ་འགལ་ཟླ་བ་གི་ཉུང་ཤས་ཅིག་བཤད་སྟངས་ཅིག་ད་ཁོང་གིས་གཅིག་དང་ཐ་དད་དང་རྟག་དང་མི་རྟག་དང་ཡོད་དང་མེད་ཟེར། ད་ཁྱེད་རྣམ་གཞག་བཤད་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། ད་བདག་དེ་ཕུང་པོ་དང་གཅིག་དང་། མི་རྟག་པ་དང་། རེད་བ། ཨོ་ཡ། ཡོད་པ་རེད་ཟེར། བཤད་བཞག་ན། ཨ་ནི་ག་རེ་བཤད་འདུག་བསམ་དེ། བདག་དེ་ཕུང་པོ་དང་གཅིག་ཡིན་པ། མི་རྟག་པ་ཡིན་པ། ཡོད་པ་ཡིན་པ་དེ་བརྗོད་དུ་ཡོད་བཞག་ན། ཁོ་ལ་དེ་བརྗོད་དུ་མེད་ལ་རེད་བ། བརྗོད་དུ་ཡོད་ན་ཁོ་ག་རེ་ཉེན་ཁ་འདུག་བསམ་དེ། ཕུང་པོ་ནང་བཞིན་ཆགས་འགྲོ་གི་འདུག་བསམ་ནས། བདག་གང་ལ་བཏགས་ས་གི་བདག་གི་ཕུང་པོ་ཡོད་རེད་བ། ཕུང་པོ་འདི། ཚེ་འདི་ཡི་ཕ་མའི་ཁུ་ཁྲག་འདུས་པ་ལ་གསར་དུ་ཚེ་འཕོས། ཚེ་འདི་ཡི་ཤེས་པ་དང་ཁ་བྲལ་ཡི་དེ་ལ་སྐྱེ་བ་ཕྱི་མ་མི་འགྲོ་བར་ཚེ་འདི་ལུས་འགྲོ་གི་འདུག་བ། དེ་ནི་ད་ཕུང་པོ་དང་གཅིག་དང་མི་རྟག་པ་དང་ཡོད་པའི་རྣམ་གཞག་ཅིག་བརྗོད་ན་དེ་ཆགས་འགྲོ་གི་འདུག་ལ། རེད་བ། ཨ་ནི་ལས་མ་བྱས་པ་འཕྲད་གི་ཡ་དང་ལས་བསགས་པ་དེ་གར་ཕྱི་ས་འགྲོ་གི་འདུག་བསམ་རེད། གཅིག་དང་མི་རྟག་པ་དང་ཡོད་པའི་རྣམ་གཞག་དེ་བརྗོད་ན། རེད་བ། དེ་ཡིན་ཙང་གཅིག་དང་མི་རྟག་པ་དང་ཡོད་པའི་རྣམ་གཞག་བརྗོད་དུ་མི་འདུག་བསམ་རེད། ད་ཡང་ཁོ། ཐ་དད་དང་། ཕུང་པོ་ལ་ཐ་དད་པ། རྟག་པ་དང་། མེད་པ་རེད་ཟེར་བརྗོད་ཐུབ་མ་རེད། རེད་བ། དེ་བརྗོད་ན། མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པའི་བདག་ནང་བཞིན་ཆགས་འགྲོ་གི་འདུག་བསམ་རེད། མི་རྟག་པའི་བདག་ཟེར་དེ་ཕུང་པོ་ལ་ངོ་བོ་ཐ་དད་པ་བཤད་རེད་བ། ཕུང་པོ་ལ་ཐ་དད་བརྗོད་དེ་དེ་ཆོག་གི་རེད་ཟེར། དེ་མི་རྟག་པའི་བདག་དེ་རྟག་པ་བཤད་རེད་བ། རེད་བ། ད་ནང་པའི་ངོས་ནས་བརྟགས་ན་དེ་མེད་པ་རེད་བ། དེ་འདྲ་ཡིན་ཙང་བདག་དེ་ཕུང་པོ་ལས་ཐ་དད་པ་ཞིག་དང་རྟག་པ་དང་མེད་པའི་རྣམ་གཞག་ཞིག་སྐད་ཆ་བཤད་ན་མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པའི་བདག་དང་གཉིས་སུ་མ་མཆིས་པ་ཞིག་ཆགས་འགྲོ་གི་ཡོད་ཙང་། ཨ་ནི་ཐ་དད་དང་རྟག་པ་དང་མེད་པ་རེད་ཟེར་བརྗོད་ཐུབ་མ་རེད་ལ། རེད་བ། དེ་འདྲ་ཡིན་ཙང་ད་གང་ཡིན་བརྗོད་དུ་མེད་པ་རེད་ཤག་ལ། ད་ང་ཚོ་དབུ་མ་པའི་གི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་བ་ནང་བཞིན་ན་གྱིས་བཤད་བརྗོད་མེད་ཅིང་བརྗོད་དུ་མེད་པ། དཔེར་ན་སེམས་ཙམ་པའི་གི་གཟུང་འཛིན་གཉིས་སུ་སྟོང་བ་དེ་སྨྲ་བསམ་བརྗོད་མེད་ཡིན་ཟེར་གི་འདུག་བ། རེད་བ། དབུ་མ་པའི་ལུགས་ལ་ཟབ་མོ་སྟོང་པ་ཉིད་དེ་སྨྲ་བསམ་བརྗོད་མེད་ཡིན་ཟེར་གི་རེད་བ། དེ་ནང་བཞིན་ཁྱེད་དེ་འདྲ་བ་ཤེས་གི་ད། དེའི་གནས་སྟངས་དེ། ཁ་ལས་བརྗོད་དུ་ཡོད་མ་རེད། སེམས་ལ་བསམ་དུ་ཡོད་མ་རེད་ལ་ད། སྨྲ་བསམ་བརྗོད་མེད་རེད་ཟེར་ལ་ད་ཁྱེད། དེ་ནང་ན་ཞིག་ད་བསམ་བློ་འཁོར་གི་ཡོད་ད། མུ་གུ་སྡེ་བ། དེའི་གནས་སྟངས་དེ་ད་ལྟ་དེ་བཤད་རེད། ཁ་ཅིག་ཟེར་ད་མུ་གུ་སྡེ་བ་ཁ་ཅིག་ཟེར། མུ་གུ་སྡེ་བའི་ཁ་ཅིག་དེ། ཨ་ནི། བདག་དེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་བདག་དེ་ད་བདག་དེ། ཕུང་པོ་དང་དེ་ཉིད་ཟེར་ན་གཅིག་ཟེར། གཞན་ཟེར་ན་ཐ་དད་ཟེར། རེད་བ། དེ་འདྲ་ཡིན་ཙང་བདག་དེ་ཕུང་པོ་དང་དེ་ཉིད་ཟེར་ན་གཅིག་ཟེར། གཞན་ཟེར་ཐ་དད་ཟེར་ཡིན་ཙང་གཅིག་དང་ཐ་དད་དང་། རྟག་དང་མི་རྟག་དང་། སོགས་པའི་སྒྲས་སོགས་སྒྲས་གི། ཨ་ནི། ཡོད་པ་དང་མེད་པ་ཟེར་ད་ངས་དེ་བསྡུ་གི་མེད་འགྲོ་དྲན། སོགས་སྒྲས་གི་བསྡུ་ཡ་དེ། དཔེར་ན་རྗེ་བླ་མའི་གི་འདི་དགོངས་པ་རབ་གསལ་ནང་སོགས་སྒྲས་གི་འདི་བསྡུ་གི་རེད་ཟེར་ཚིག་གསལ་ཁ་གནང་མི་འདུག་བ། ཕལ་ཆེར་འདི་འཇུག་པའི་རང་འགྲེལ་དང་ཛ་ཡ་ཨ་ན་དེ་རང་འགྲེལ་འགྲེལ་བཤད་ནང་ལོགས་ལ་སོགས་སྒྲས་གི་བསྡུ་བྱ་འདི་ཡིན་ཟེར་གསལ་བོ་ནང་བཞིན་ངས་མཐོང་མ་བྱུང་། ད་ང་རང་གི་ཚོད་དཔག་བཟོ་གི་ཡོད་ད། འདི་སོགས་སྒྲ་གི་ཅིག་བསྡུ་གི་རེད་བ། ད་སོགས་སྒྲས་གི་བསྡུ་ཡ་དེ་ཡོད་པ་དང་མེད་པ། ཡོད་མེད་གཉིས། ད་དེ་དག་གང་ཡང་བརྗོད་དུ་མེད་པའི་གང་ཟག་དེ་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་ཞིག་འདོད་ཀྱི་རེད། རེད་བ། དེ་འདྲའི་གི་རྫས་ཡོད་ཀྱི་བདག་དེ། རྣམ་པར་ཤེས་པ་ཚོགས་དྲུག་གི་ཤེས་བྱའི་ཡུལ་ཡིན་པ་ཡང་འདོད་ཀྱི། རེད་བ། ད་དེ་འདྲའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་རྣམ་པར་ཤེས་པ་ཚོགས་དྲུག་གི་གང་ཤེས་པར་བྱ་ཡ་གི་ཤེས་བྱ་རེད་ལ། འདི་ད་བསམ་བློ་གཏོང་གི་ཡ་རེད་འདུག་བ། གཅིག་བྱས་ན་ཁྱི་དངོས་གནས་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་བར་རྣམ་ཤེས་དྲུག་པོ་རེ་རེ་ནས་ཀྱང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཤེས་ཀྱི་རེད་ཟེར་ལབ་གི་མེད་འགྲོ། རེད་བ། གཅིག་བྱས་ན་འདི་རྣམ་ཤེས་དྲུག་གི་རྣམ་ཤེས་ཚོགས་དྲུག་པ་དེ་གི་ཡིད་ཀྱི་རྣམ་ཤེས་དེ་གི་ཤེས་བྱ་རེད་ཟེར། རྣམ་ཤེས་དང་པོ་ལྔ་ཡིན་ཨ་ནི་ཤེས་ཐུབ་གི་མ་རེད། རྣམ་ཤེས་དྲུག་པ་ཡིད་ཀྱི་རྣམ་ཤེས་དེ་གི་ག་རེ་ཤེས་བྱ་རེད་ཟེར་ནས་དེ་གོ་རྒྱུ་ན་གཉིས་འདུག་བ། རྣམ་ཤེས་དྲུག་གི་ཤེས་བྱ་དེ་འདོད་ཀྱི་ཟེར་ཡ་དེ། རྣམ་ཤེས་དྲུག་གི་ཤེས་བྱ་དེ་འདོད་ཀྱི་ཟེར་དེ། རྣམ་པར་ཤེས་པ་ཚོགས་དྲུག་གི་ཐ་མ་དྲུག་པ་ཡིད་ཀྱི་རྣམ་ཤེས་དེ་གི་ནི་ག་རེ་ཤེས་པར་བྱ་བ་ཞིག་རེད་མ་གཏོགས་རྣམ་ཤེས་དང་པོ་ལྔ་ཡིན་ཁོ་ག་རེ་ཤེས་ཐུབ་མ་རེད། གཅིག་བྱས་ན་ཚིག་ཟིན་ནང་བཞིན་བཟུང་ན་རྣམ་པར་ཤེས་པ་ཚོགས་དྲུག་གི་གི་ནི་ག་རེ། དྲུག་གི་ཟེར་འདུག་དྲུག་པའི་ཟེར་མི་འདུག་རྣམ་ཤེས་དྲུག་པའི་ཤེས་བྱ་དེ་འདོད་ཀྱི་ཟེར་མི་འདུག་རྣམ་ཤེས་དྲུག་གི་ཟེར་ཚར་རེད། དྲུག་ག་ལ་གོ་ཚར་ར། རྣམ་པར་ཤེས་པ་ཚོགས་དྲུག་པོ་དེ་གང་ཤེས་པར་བྱ་བའི་ཤེས་བྱའི་ཡུལ་ཡིན་པ་ཡང་འདོད་ཀྱི་རེད། གཅིག་བྱས་ན་འདོད་ཀྱི་མེད་འགྲོ་སོང་། ག་རེ་ཟེར་ན་ཁྱེད་དེ་འདྲའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ། ད་ང་ཚོ་ཐ་སྙད་ནས་ཡོད་པའི་ང་དེ་ལ་ངོས་འཛིན་བཟོ་དེ་ཡོད་ར། ང་ཚོ་དེ་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་གཏད་ཀྱི་ང་དེ་ལ་ཁྱེད་ངོས་འཛིན་ཚུལ་ར། དེ་འདྲའི་གི་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་དམིགས་གཏད་ཀྱི་ང་དེ། རྣམ་པར་ཤེས་པ་ཚོགས་དྲུག་གི་ཤེས་པའི་བཟོ་ན་བཞེད་ར། དཔེར་ན་མི་དེ། གཟུགས་པོ་ཆེ་ཤོས། ཤ་རྒྱགས་ཤིང་། ར་བ་མདོག་ཡག་ངེས། དེ་དག་ལ་བརྟེན་ནས་ཨ་ནི། ང་དེ་བློ་ཡུལ་ལ་ཤར་གི་རེད་ལ་གཙོ་བོ་མིག་གིས་མཐོང་གི་ཡིན། ར་བ་ཁྱི་མདོག་བཟང་ངན་དང་གཟུགས་པོ་ཆེ་ཤོས་དང་ཤ་ཀོ་ཤ་རྒྱགས་ལུས་དེ་ཅི་ལ་བརྟེན་ནས་ང་ཤར་ཡི་དེ་ལ། གང་ཤར་དེ་ཡ་དེ། ཤར་གི་ཡ་གཙོ་བོ་དེ་མིག་གིས་མཐོང་ནས་ཤར་ར་བ། དེའི་ཚེ་མིག་ཤེས་ཀྱི་གཟུང་བྱ་ལྟ་བུ་ནང་བཞིན་མིག་ཤེས་ཀྱིས་མཐོང་ཡིན། བློ་ངོ་ལ་ང་དེ་སྤྲད་པའི་བཟོ་ནང་བཞིན་ཡོད་ར་བ། ཡང་། དཔེར་ན་མཚན་མོ་མུན་པའི་ནང་། མཚན་མོ་མུན་པའི་གི་ཁྲོད་ཀྱི་ནང་ལོགས་ལ་ཨ་ནི་མི་ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བཤད་པ་དང་སྐད་ཆ་དེ་ལས་ཨ་ནི་བཤད་མཁན་གྱི་མི་དེ་བློ་ཡུལ་ཤར་གྱི་ཡོད་རེད། དེ་དུས་ཕར་ཤེས་རྣ་བའི་གི་རྣ་ཤེས་ཀྱི་མི་དེ་གི་སྐད་ཆ་ངོ་ཤེས་ནས་ངོ་འཕྲོད་ནས་ཨ་ནི་བློ་ཡུལ་དུ་ཤར་བའི་བཟོ་ན་ཡོད་རེད། རེད་བ། ཨ་ནི་དེ་བཞིན་དུ་ཡང་དེ་རྟག་ཏུ་རྟག་ཏུ་རྟག་ཏུ་བཟུང་བསྡད་ཀྱི་གི་ཨ་ནི་སོ་སོ་གི་སྤུ་གུ་སོ་སོ་གི་རིགས་དེ་ཀྱི་དྲི་མ་གི་སྟེང་ན་ཧ་གོ་གི་འདུག་ང་ཚོ་མི་ལ་དེ་འདྲའི་སྤྲང་བ་ཞིག་ཡོད་ས་ལོ་མ་རེད། དེ་དུད་འགྲོ་གི་རིགས་ལ་རྣ་ཤེས་གི་ཅིག་བེད་སྤྱོད་གཙོ་བོ་དེ་དུད་འགྲོ་གི་རིགས་ལ་ཞིབ་གཏོང་ཡོད་ས་རེད། རེད་བ། དུད་འགྲོ་འདི་ཀྱི་རྣ་ཤེས་ཀྱི་ཚོར་བ་དེ་ངན་པ་ཡིན་ཤེས་ན། ཁྱི་དང་ཕག་འདི། ཁྱི་དང་ཕག་གི་རིགས་ཁྱི་དེ་འདྲ་བ་འདི་འགའ་འགའ་དེ། ཁོ་རང་གི་དེ། ཁོ་ཚོ་གི་དྲི་མའི་གི་དེ་ལས་དེ། རེད་བ། ངོ་འཕྲོད་དེ་ཡས་དེ་དེ་འདྲའི་རིགས་ལ་དཔེ་ངན་པ་ཡིན་ཤེས་འདུག་བ། དེ་འདྲ་ཡིན་ཙང་ཁོ་དྲི་མའི་གི་སྟེང་ནས་ཨ་ནི་ཡང་། དྲི་ལྡན་གྱི་སྐྱེས་བུ་དེ་ངོ་འཕྲོད་འགྲོ་ཡ་ཞིག་ཡོད་རེད། དེ་ཙང་དེ་གཙོ་བོ་དེ་རྣ་ཤེས་རེད་བ། རེད་བ། ད། ལྕེ་ཧ་གོ་ཡི་གི་ཡ་དེ་དེ་ཚོ་ཁ་བོ་ཡིན་འདུག་བ་དེ་དེ་ཨ། ང་ཚོ་ དེ་བཞིན་མིག་ཤེས་རྣ་ཤེས་སྣ་ཤེས། ལྕེ་ཤེས་ལུས་ཤེས། ལུས་ཤེས་དེ་ཚོ་ཕྲ་བ་འདི་ད་ཅི་ག་འདྲ་ན་བཞག་དགོས་ཡ་ན། རེད་བ། གཅིག་བྱས་ན་ཡང་གཅིག་མེད་འགྲོ། ད་དེ་འདྲའི་བསམ་བློ་ཞིག་བཏང་ཡིན་དུས་ལ་ད་དྲུག་པ་ཡིད་ཀྱི་རྣམ་ཤེས་ཀྱི་ངོ་འཕྲོད་ཡ་དེ་བཤད་གི་མ་རེད་བ། ད་དེའི་ནང་ལ་བལྟས་ཚེ་ལྕེ་ཤེས་དེ་གི་རོ་གི་སྟེང་ལ་ཁ་བསྐོར་སྟངས་དེ་བལྟས་ཚེ། ཡང་ཤུགས་ཀྱིས་དེ་འདྲ་རེད་ཁ་ཤས་དེ་འདྲ་མེད་འགྲོ་ཡོང་། ང་ཚོ་སྲོག་ཆགས་ཟེར་དེ་ཅིག་དེ་ལ་ཁ་ཚ་ཁ་ཚ་འདུག་བ་དེ། རེད་བ། འོ་དེ་ཉིན་མོ་ལ་དེ་ནི་ང་ཚོ་གི་མཚན་མོ་ལ་མུན་པའི་གི་སྒྲིབ་ནས་གཟུགས་འདི་ཅིག་གསལ་བ་མི་མཐོང་བ་ནང་བཞིན། འུག་པ་ཟེར་དེ་ཅིག་དེ་ཉིན་མོ་གནས་སྐབས་སུ་སྣང་ཡས་གི་ཁོ་རང་སྒྲིབ་ནས། ག་རེ་ཡིན་བ། ཨ་ནི་གཟུགས་དེ་ཅིག་གསལ་བ་མ་མཐོང་གི་ན་ཆགས་འགྲོ་ཤི་འདུག་ཡང་ང་ཚོ་ཆུ་གི་འོག་ལ་མར། ཆུ་གི་སྟེང་དུ་འོག་ལ་མར་འགྲོ་རྒྱུ་ལ་ཆུ་གི་སྒྲིབ་ནས་ཆུ་འོག་ལ་ཡོད་པའི་གི་ཨ་ནི་གཟུགས་ཅན་དེ་ང་ཚོ་གསལ་བོ་མཐོང་གི་མ་རེད། ཡིན་ན་ཉ་དང་སྦལ་བ་འདི་ཅི་ཡང་ང་ཚོ་སྐམ་ས་ལ་ཇི་ལྟར་མཐོང་བ་ནང་བཞིན་ཁོ་ཚོ་ཆུ་གི་ནང་ལ་གསལ་བོ་དེ་ནི་མཐོང་ཡོད་རེད་བ། ད་སྲོག་ཆགས་ཀྱི་རིགས་ཤི་དང་སྦལ་བ་ས་ལ་ཡར་སླེབས་ཀྱི་རིགས་ལ་ང་ཚོ་མཐོང་སྟངས་ནང་བཞིན་མཐོང་ཤེས་ག་ཉ་དེ་དེ་འདྲ་མཐོང་གི་ཡོད་མེད། རེད་བ། ཉ་དེ་བལྟས་ཚེ་དོགས་པ་འདུག་བ་དེ། སྦལ་བ་དེ་སྐམ་ས་ལ་ཡང་འཐེན་ཡིན་དེ་ལ་ང་ཚོ་གི་སྐམ་སའི་གི་གཟུགས་ཅན་ལ་སྒྲིབ་ཐོགས་མེད་པ་གསལ་བོ་མཐོང་བ་ནང་བཞིན་སྦལ་བ་དེ་དེ་མཐོང་དེ་ཤེས་ག་ད་དེ་ཆུ་ལ་འཚོ་གནས་བྱེད་དེ་ཉ་དེ་དེ་མཐོང་གི་ཡོད་མེད། གང་ལྟར་ཀྱང་ཆུ་འོག་ལ་གནས་པའི་སྲོག་ཆགས་རིགས་འགའ་ཞིག་གི་རེད་བ། འོག་ལ་མར། ཆུ་འོག་ལ་སྒྲིབ་ཐོགས་མེད་པ་གསལ་བོ་མཐོང་ན་ཡང་སྐམ་ས་ལ་ཡང་སླེབས་རེད་ཡང་སྒྲིབ་ནས་མཐོང་མི་ཐུབ་ཀྱི་ཆགས་བཞིན་འདུག་དེ་ནི་བྱ་རྨ་བྱ་ལྟ་བུ་དེ། ད་པའི་དུག་གི་ནི་དུག་རྫས་ཀྱི་རིགས་དེ་བྱ་རྨ་བྱ་ལ་འཕྲད་ཡོད་དེ་ལ་དཔེ་མི་སྲིད་ཀྱི་གཟུགས་པོ་ཚོ་ཤུགས་ཆེ་མི་གནང་ཆགས་ཀྱི་རེད་འདུག་རྨ་བྱ་དེ་སྐྲག་འདུག་བྱེད་ཀྱི་རེད་འདུག་དུག་ཁོང་སོང་གི་རེད། ད་ང་ཚོ་ལྟ་བུ་དུག་ཁོང་སོང་ན། གཟུགས་པོ་ཚིག་སྟོབས་ཤུགས་རྒྱས་ཤིང་ཕར་ལ་ཤོར་ཏེ་དེ་ཚེ་སྲོག་ཤོར་གི་རེད། དེ་འདྲ་ཡིན་ན་འགྲོ་བ་སྲོག་ཆགས་སོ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 ་གི་གཟུགས་པོའི་གི་གྲུབ་ཆ་གི་སྟེང་ནས་ཨ་ནི་དེ་ལ་བརྟེན་པའི་གི་སེམས་གི་ཤེས་སྟངས་དེ་ལ་རིགས་འདྲ་མི་འདྲ་ཅིག་ཡོང་གི་འདུག་ཤེས་སྟངས་མི་གི་ནང་ལ་ཁྱད་དེ་འདྲ་ཡིན་ཙང་ད་འགྲོ་བ་སོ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 ་གི་གཟུགས་པོའི་གྲུབ་ཆ་གི་སྟེང་ནས་ཨ་ནི་ཡོངས་ཀྱི་སོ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 ་གི་ཚོར་སྣང་མ་འདྲ་བ་རེ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་སྲོག་ཆགས་རིགས་ཁ་ཤས་ཡང་ལྕེ་ཤེས་ཀྱི་སྟེང་ནས་ཡང་སོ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 ་གི་རིགས་རྒྱུད་དེ་ཀྱི་ངོ་འཕྲོད་ཐུབ་ཡ། དཔེར་ན་ང་ཚོ་མཐོང་ཐུབ་ཡ། རྟ་ཟོག་སེམས་ཅན་དང་དེ་ཕག་དང་ཁྱི་འདི་ཀྱི་གི་རང་གི་སྣ་ཡི་གི་སྣ་ཤེས་ཀྱི་ཚོར་བ་ལ་བརྟེན་ནས་རང་གི་རིགས་རྒྱུད་དང་རིགས་རྒྱུད་མ་ཡིན་པ་དབྱེ་འབྱེད་གསལ་བོ་ཤེས་ཐུབ་ཀྱི་འདུག་བ། དེ་ནང་བཞིན་གྱི་སྲོག་ཆགས་རིགས་ཁ་ཤས་ལ་ཕལ་ཆེར་ལྕེ་གི་དྲ་བའི་སྟེང་ནས། ལྕེ་གི་ཚོར་བའི་སྟེང་ནས་ཡང་དེ་འདྲའི་གི་དམིགས་བསལ་ཡིན་ནོ། ད་ང་ལྟ་བུ་ད་ལྟ་ལྕེ་ཤེས་ཀྱི་ཚོར་སྟངས་དེ་ཞེ་དྲག་ཤེས་ཤིག་མ་སོང་ང་། དེ་འདྲ་ཡིན་ཙང་དེ་འདྲའི་ལ་ཐོས་བསམ་བྱས་ནས་ཨ་ནི་ད་ལྟ་ང་ཚོའི་ལས་ཤིག་གི་མི་དེ་ང་དེ་རྣམ་ཤེས་དྲུག་པོ་གི་ནི་ག་རེ་ཡིན། ཤེས་བྱེད་ཀྱི་ཡིན་ཡིན་ཟེར་འདོད་གི་མེད་འགྲོ་བསམ་གི་འདུག་ཅིག་བྱས་ན། རེད་བ། དེ་ནི་ང་ཚོ་གཞན་ཡང་འདོད་པ་ཡིན་ཟེར་དེ་འདྲའི་གི་ད། རྗེས་མེད་ཀྱི་རོ་རྐྱང་ཐེག་པའི་རྫས་ཡོད་ཀྱི་བདག་དེ་ང་ཚོའི་ལས་ཤེས་ཀྱི་ངག་དབང་ཉོན་པའི་དམིགས་པའི་གི་རྟེན་གཞི་གི་ངག་དེ་ཡང་ཡིན་ཟེར་ནས་ཁོ་བཤད་གི་འདུག་ཟེར་ལ། རེད་བ། ད་དེ་གི་ཤོ་ལོ་ཀ་དེ་གི་ད་ག་རེ་ཡིན། མོའུ་འགལ་དེ་བས། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རོ་རྐྱང་ཐེག་པའི་རྫས་ཡོད་ཀྱི་བདག་འདོད་ལུགས་འདོད་སྟངས་དེ་ངོས་ཟིན་པ་རེད་ད། ད་འདི་ཕ། ཤོ་ལོ་ཀ་ཡོད་དེ་ཤོ་ལོ་ཀ་གསུམ་འདུག་ད་ཤོ་ལོ་ཀ་དང་པོ་དེ། ག་འདྲ་བྱས་ནས་དགག་པ་རེད་ཟེར་ན། ད་ཁོ་རང་ཁས་བླངས་ནང་འགལ་བའི་སྟེང་ནས་ཨ་ནི། རོ་རྐྱང་ཐེག་པའི་དེ་འདྲའི་གི་ང་ཚོའི་ལས་ཤེས་ཀྱི་དམིགས་པའི་གི་བདག་དེ། རོ་རྐྱང་ཐེག་པའི་རྫས་ཡོད་ཀྱི་རྫས་ཡོད་ཀྱི་བདག་ཡིན་ཟེར། རྟག་མི་རྟག་གང་དུ་ཡང་གཅིག་ཏུ་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རྫས་སུ་ཡོད་ཟེར། རེད་བ། གལ་ཏེ་ཟེར་ཡ་དེ་དང་ཡང་ཁོའི་སེམས་དེ་གཟུགས་ལས་གཅིག་ཏུ་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་ཡོད་ཡ་གི་ག་རེ། རྫས་ཡོད་ཡིན་ཟེར། ཁས་བླངས་དེ་གཉིས་ནང་འགལ་བའི་སྟེང་ནས་ཨ་ནི་གང་ཟག་རྫས་ཡོད་ཡིན་པ་བཀག་ཡོད། རེད་བ། ཁས་བླངས་དེ་ནང་འགལ་གཏོང་ཡོད་ད། ཁས་བླངས་གཅིག་ཅི་བཟོ་གི་ཡོད། སེམས་དེ། སེམས་དེ་གཟུགས་ལས་ གཅིག་དང་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ཟེར་ལབ་ཀྱི་ཡོད་མ་རེད། མུ་གུ་སྡེ་པས། སེམས་དེ་གཟུགས་ལས་ཐ་དད་ཡིན་ཟེར། རེད་བ། ང་ཚོས་སེམས་དེ་གཟུགས་དང་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད་ཟེར་གྱི་མ་རེད། སེམས་དེ་གཟུགས་ལས་གཅིག་ཡིན་ཟེར། ཐ་དད་ཡིན་ཟེར་ལབ་ཀྱི་ཡོད། བརྗོད་དུ་འདུག་བ། གཅིག་དང་ཐ་དད་གང་དུ་བརྗོད་དུ་འདུག་བ། གར་བརྗོད་དུ་ཐ་དད་བརྗོད་དུ་འདུག་བ། ད་སེམས་དེ་གཟུགས་ལས་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ཟེར་གྱི་མ་རེད། སེམས་དེ་གཟུགས་ལས་མི་རྟག་པ་ཡིན་ཟེར། ད་དེ་འདྲའི་གི་སེམས་དེ་གཟུགས་ལས་གཅིག་དང་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ་མ་ཡིན་པའི་གི་ད་ག་རེ་བཤད་གི་རྫས་གཞན་ངོས་འཛིན་ཚུལ་རེད། དེ་གིས་ཁས་ལེན་གི་ཡོད་རེད། མུ་གུ་སྡེ་པས། གང་ཟག་དེ་ཕུང་པོ་ལས་གཅིག་དང་ཐ་དད་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རྫས་གཞན་ཁས་ལེན་རེད། ཁས་བླངས་དེ་གཉིས་ནང་འགལ་བསྟན་པའི་སྟེང་ནས་བཀག་གི་ཡོད་རེད། ཁྱེད་རང་གི་དེ་འདྲའི་ཁས་བླངས་གཉིས་པོ་དེ་ག་རེ་ཡིན་གོ། ནང་འགལ་རེད་ཤག་དཔེར་ན། དབུ་མ་ཐལ་འགྱུར་བའི་སེམས་ཙམ་པ་བཀག་སོང་། གཟུགས་དང་སེམས་གཉིས་པོ་དེ། རེད་བ། ཁྱེད་རང་གི་གཟུགས་ཕྱི་རོལ་རང་བཞིན་མེད་ཟེར་ཁས་ལེན་གི་ཡོད་ན་ནང་སེམས་དེ་ཡང་རང་བཞིན་མེད་ཟེར་ཁས་བླངས་ཟེར། རེད་བ། ནང་སེམས་ཡོད་ཅེས་ཟེར་གི་ཡོད་ན་ཕྱི་རོལ་གྱི་གཟུགས་དེ་ཡང་ཨ་ནི་ག་རེ་ཡིན། ཡོད་ཟེར་འདི་ཡོད་ཟེར། ཕྱི་རོལ་གྱི་གཟུགས་དེ་དང་ནང་སེམས་གཉིས་པོ་དེ་ཐ་སྙད་ཡིན་ཚུལ་དང་རང་བཞིན་མེད་མཉམ་གཅིག་པ་རེད་ཟེར་ནས། རིགས་པ་འགལ་ཚུལ་གྱི་སྟེང་ནས་སེམས་ཙམ་པས་ཕྱི་དོན་མེད་པ་ཕྱི་དོན་བཀག་པ་དེ་དབུ་མ་པས་བཀག་གི་འདུག་དེ་དང་རིགས་པ་གཅིག་པ་དང་རེད་ད་ལྟ། རེད་བ། སེམས་རྫས་སུ་ཡོད་པ་དེ་དང་གང་ཟག་རྫས་སུ་ཡོད་པ་གཉིས་པོ་དེ། རེད་བ། གཅིག་དང་ཐ་དད་དུ་རྟག་མི་རྟག་གང་དུ་བརྗོད་དུ་མེད་ན། མེད་མཉམ་རེད་ཤག་དེ་གཉིས་བརྗོད་དུ་ཡོད་ན་ག་རེ། ཡོད་མཉམ་རེད་ཤག་རྫས་སུ་གྲུབ་པ་གཅིག་གི་ནང་ལོགས་ལ་གཅིག་ལ་བརྗོད་དུ་མེད་གཅིག་ལ་བརྗོད་དུ་ཡོད་ཟེར་ཁས་བླངས་ན་ནང་འགལ་རེད། རེད་བ། འོ་དུས་སུ་བྱས་ནས་ཁས་བླངས་ནང་འགལ། ཁས་བླངས་ནང་འགལ་བའི་སྟེང་ནས་ཨ་ནི་ཅི་རེད། གང་ཟག་རྫས་སུ་ཡོད་པ་བཀག་གི་ཡོད་རེད། སྤྱིར་བཏང་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་ཡོད་ཁྱོན་ནས་ཡོད་མ་རེད་བ། རྫས་ཡོད་ཁྱོན་ནས་མེད་པ་གཅིག་ལ་ཨ་ནི་རྫས་སུ་གྲུབ་པ་གཅིག་ཁས་ལེན། དེ་ལ་དེ་འདྲའི་བརྗོད་མེད་ཅིག་བཤད། ཡང་རྫས་སུ་གྲུབ་པ་གཅིག་ཁས་ལེན། དེ་ལ་བརྗོད་དུ་ཡོད་ངེས་ཀྱི་སྐད་ཆ་བཤད་ན་ཐལ་འགྱུར་བའི་ལུགས་ལ་རྣམ་གཞག་དེ་ཁྱོན་ནས་འགྲིག་གི་མ་རེད་བ། དཔེར་ན་རང་བཞིན་གྱིས་གྲུབ་པའི་རྒྱུ་གཅིག་ལ་བཤད་ན། རྒྱུ་མ་ཡིན་གྱི་རྒྱུ་ཡིན་པ་ཐམས་ཅད་ལ་བཤད་དགོས་པ། ཡང་ན་ནམ་ཡང་མ་ཤེས་ཀྱི་གཏོང་གི་འདུག་བ་དེ། གཞན་ལས། གལ་ཏེ་གཞན་ལ་བརྟེན་ནས་གཞན་ལས་གཞན་བཞིན་འབྱུང་བར་འགྱུར་ན་ནི། འོ་ན་མེ་རྐྱེན་ལས་ཀྱང་མུན་པ་འཐུག་པོ་འབྱུང་འགྱུར་ཞིང་། ཐག་བཅད་ལས་ཀྱང་ཐག་བཅད་བྱ་བར་འགྱུར་ཏེ་ཟེར། དེ་དབུ་མ་པའི་གི་དེ་དབུ་མའི་གི་རིགས་པའི་གཤིས་ལུགས་ནང་བཞིན་རེད་བ། རང་བཞིན་གྲུབ་པའི་གི་རྒྱུ་གཅིག་ལ་བཤད་ན། དེ་ལ་རྒྱུ་ཡིན་པ་ཀུན་ལ་བཤད་པར་ཐལ་བ། རེད་བ། ཨ་ནི་རྒྱུ་མ་ཡིན་པ་གཅིག་ལ་མ་བཤད་ན་ནམ་ཡང་མ་ཤེས་པའི་གི་ཨ་ནི་དབུ་མའི་གི་རིགས་པ་དེ་གཤིས་ལུགས་ཤིག་རེད་བ། དེ་ནང་བཞིན་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་སུ་གྲུབ་ན། རྫས་སུ་གྲུབ་པ་རང་བཞིན་གྲུབ་པ་བདེན་པར་གྲུབ་པ་གནད་གཅིག་རེད་བ། དེ་འདྲའི་གནད་གཅིག་ཡིན་ཙང་རྫས་སུ་གྲུབ་པ་གཅིག་ལ་བརྗོད་དུ་མེད་ངེས་སྐད་ཆ་བཤད། རྫས་སུ་གྲུབ་པ་གཅིག་ལ་བརྗོད་དུ་ཡོད་ངེས་སྐད་ཆ་བཤད་ཡས་དེ་འགྲིག་གི་མ་རེད་བ། བརྗོད་དུ་མེད་ན་མེད་མཉམ། བརྗོད་དུ་ཡོད་ན་ག་རེ། ཡོད་མཉམ་གི་དེ་དབུ་མའི་གི་ཤེས་སྒྲིབ་རིགས་པ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་ལྟ་མུ་གུ་སྡེ་པ་དེ་གི་སེམས་དེ་དང་ད་ལྟ་གི་ངར་འཛིན་ལྷན་སྐྱེས་དམིགས་པའི་གི་ང་གཉིས་པོ་དེ་རྫས་ཡིན་པ་གཅིག་གཅིག་བཤད་གི་ཡོད་རེད། རྫས་ཡོད་གཅིག་མཚུངས་ཡིན་པ་ལ་གཅིག་ལ་བརྗོད་དུ་ཡོད་པ་བཤད། གཅིག་ལ་ག་རེ། བརྗོད་དུ་མེད་པ་བཤད། འོ་དེ་ཁས་བླངས་ནང་འགལ་བའི་སྟེང་ནས་བཀག་གི་ཡོད། ཁྱེད་རང་གི་སེམས་དེ། རྫས་སུ་ཡོད་པའི་གི་སེམས་དེ། གཟུགས་ལས་གཅིག་དང་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་ཡོད་ན། ངར་འཛིན་ལྷན་སྐྱེས་དམིགས་པའི་ང་དེ་ཡང་། ཕུང་པོ་དང་གཅིག་དང་ཐ་དད་རྟག་མི་རྟག་གང་དུ་ཡང་བརྗོད་དུ་ཡོད་པ་བཤད་དགོས་འདུག་རེད་བ། ངར་འཛིན་ལྷན་སྐྱེས་དམིགས་པའི་དེ། གཅིག་དང་ཐ་དད་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ན། སེམས་དེ་ཡང་གཟུགས་ལས་གཅིག་དང་ཐ་དད་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ་བཤད་དགོས། དེ་གཉིས་ཆ་ཐམས་ཅད་ནས་རྣམ་པ་ཐམས་ཅད་དུ་མཚུངས་པའི་ཕྱིར་ཟེར་ནས་ཁས་བླངས་ནང་འགལ་བའི་སྟེང་ནས་བཀག་དགོས། རིགས་པ་ཟབ་མོ་ཞིག་གཏོང་འདུག་བ། འོ་ཡ། ད་དེ་ག་རེ་གསུངས་ཡོད་ཟེར་ན་ག་རེ། ད། མ་ཟད་དུ་གང་ཞིག་གཟུགས་ལས་སེམས་བརྗོད་མེད་མི་རྟོགས། དངོས་ཡོད་བརྗོད་མེད་རྟོགས་པ་མ་ཡིན་ཉིད་ཟེར་གྱི་དེ་རྟགས་ལ་ཆགས་ཡོད་རེད། གལ་ཏེ་བདག་གམ་དངོས་པོར་གྲུབ་ཅེ་ན། སེམས་ལྟར་གྲུབ་དངོས་བརྗོད་དུ་མེད་མི་འགྱུར་ཟེར་གྱི་དེ་བསྒྲུབ་བྱ་ན་ཞིག་ད་ང་ཚོ་ག་རེ་ཡིན་པ་ད་ན་དེ། འདི་སྤྱིར་བཏང་ད་ག་འཕགས་པའི་གི་ལེགས་བཤད་འདི་ཀྱི་མ་ཚིགས་སུ་བཅད་ཡིན་དུས་ལ་ཚིག་གོ་ཚིག་ ཚིག་རྐང་སྔ་མ་དེ་གི་སྒྲུབ་བྱེད་བཀོད་ནས་ཕྱི་མ་དེ་དེའི་སྒྲུབ་བྱ་ནང་བཞིན་གདམ་བྱ་སྟངས་ཤིག་འགའ། དེ་མང་ཆེ་བཤེས་སྤྲིང་དེ་འདྲ་རེད་འདུག་དེ་ཤེས་དགོས་ཡས་རེད་འདུག་ད་འདི་ང་ཚོ་འགྲེལ་བཤད་རྒྱག་ཡོང་དུས་ལ། ཏོག་ཙམ་ཅིག་འགྲེལ་བཤད་རྒྱག་དགོས་འདུག་གལ་ཏེ། གལ་ཏེ། གདམ་ག་དངོས་པོ་འཁྲུལ་གྱུར་ན། སོ་ཐར་དྲི་ངད་བརྒྱད་དུ་མེད་མི་འགྱུར་ཟེར་གྱི། དེ་ལ་ཡར་ལྡོག་སྟེ་ལུགས་ལྡོག་སྒོ་ནས་གོ་བ་ལེན་ན་ཡག་ཡིན་འདུག་བ། གལ་ཏེ་ཟེར་ན་གལ་སྲིད། རེད་བ། བདག་འགའ་ཡང་རུང་བ་ཞིག་རྫས་ཡོད་ཀྱི་དངོས་པོ་འཁྲུལ་པ་ཞིག་ཡུལ་དུ་གྱུར་ན། རེད་བ། དེ་ལས་སེམས། སེམས་དེ་ནི་བརྒྱད་དུ་ཡོད་པ་བཤད་ཀྱི་འདུག་བ། སེམས་དེ་བརྒྱད་དུ་མེད་པ་མིན་པ་བརྒྱད་དུ་ཡོད་པ་བཤད་ཀྱི་འདུག་སེམས་དེ་བརྒྱད་མེད་མིན་པ་བརྒྱད་དུ་ཡོད་པ། ཇི་ལྟར་བཤད་པ་དེ་ལྟར་དུ། རེད་བ། དེ། སེམས་ཇི་ལྟར་བཤད་པ་དེ་ནང་བཞིན་ཞིག་རེད་བ། ཨ་ནི། རྫས་སུ་གྲུབ་པའི་དངོས་པོ་དེ་ཡང་བརྒྱད་མེད་མ་ཡིན་པ་བརྒྱད་དུ་ཡོད་པར་འགྱུར་གྱི་རེད། བརྒྱད་མེད་དུ་མི་འགྱུར་བ་ཁོ་ག་རེ། བརྒྱད་དུ་ཡིན་ངེས་ཀྱི་ཆགས་འགྲོ་གི་རེད། ད་རྐང་པ་དང་པོ་གཉིས་ཡོང་འགྲོ་གི་རེད་ད། རྒྱུ་མཚན་གང་གིས་ཤེ་ན། རེད་བ། སེམས་དེ་གཟུགས་ལས་སེམས་གཅིག་དང་ཐ་དད་དང་རྟག་མི་རྟག་གང་དུ་ཡང་བརྒྱད་དུ་མེད་པ་མི་རྟག་པ་ཟེར་ཁས་མི་ལེན་པ། བརྒྱད་དུ་ཡིན་ངེས་ཤིག་རེད་འདུག་ག་རེད་བ། དེ་འདྲ་ཡིན་ཙང་རྫས་སུ་ཡོད་པའི་དངོས་པོ་ལ། གཅིག་དང་ཐ་དད་རྟག་མི་རྟག་གང་དུ་ཡང་བརྒྱད་དུ་མེད་པ། རྟོགས་པ་དེ་རིགས་པ་མ་རེད། རྣམ་པ་ཀུན་ནས་མཚུངས་པ་རེད་བ་ཟེར་ལ། རེད་བ། འོ་དེ་གསུངས་ཡོད་ད། དེ་ཚིག་ཁོ་རང་། ད་ཚིག་དེ་གི་དོན་དག་དེ་ད་ལྟ་ད་རྒྱས་པ་བཤད་ཚར་བ། ད་འདི་ག་རེ་ཡིན་ཟེར་ན་ཁས་བླངས་ནང་འགལ་བའི་སྟེང་ནས། ཁས་བླངས་སྔ་ཕྱི་གཉིས་ནང་འགལ་བའི་སྟེང་ནས་བདག་རྫས་ཡོད་པ་བཀག་པ། རེད་བ། ད་ཡང་འདི། གང་ཕྱིར་ཆེ་བ་དངོས་པོ་མ་གྲུབ་པའི། ངོ་བོ་གཟུགས་སོགས་ལས་ཀྱང་མེད་འགྱུར་བས། བདག་གི་ཕུང་པོ་ལས་ཀྱང་མེད་འགྱུར་ཏེ། རང་གི་ཡལ་བར་གྲུབ་པ་རྟོགས་མི་བྱ་ཟེར་ཤོ་ལོ་ཀ་གཉིས་པ་འདི། ཁས་བླངས་ནང་འགལ་བའི་སྟེང་ནས། ངར་འཛིན་ལྷན་སྐྱེས་དམིགས་པའི་ང་དེ་བཏགས་ཡོད་ཡིན་པ་བསྒྲུབས་ཡོད། དང་པོ་དེ་ཁས་བླངས་ནང་འགལ་བའི་སྟེང་ནས། དམིགས་གཏད་ཀྱི་ང་དེ་རྫས་ཡིན་པ་བཀག་ཅིང་། ཤོ་ལོ་ཀ་གཉིས་པ་དེ་ཁས་བླངས་ནང་འགལ་བའི་སྟེང་ནས་ཨ་ནི་ག་རེ་ཡིན། དམིགས་གཏད་ཀྱི་ང་དེ་བཏགས་ཡོད་ཡིན་པ་ཚིག་བསྒྲུབས་ཡོད། ག་རེ་ཁས་བླངས་ནང་འགལ་གཏོང་བ་རེད་ཟེར་ན་བུམ་པ། ཁྱེད་བུམ་པ་དེ། རང་གི་ཆ་ཤས་གང་། རང་གི་གདགས་གཞི། འོ་ཡ། འབྱུང་བ་འབྱུང་འགྱུར་དེ་དག་ལས། གཅིག་དང་ཐ་དད་དང་རྟག་མི་རྟག་གང་དུ་ཡང་བརྒྱད་དུ་ཡིན་ངེས་ཤེས། བུམ་པ་དེ། བུམ་པ་དེ། རང་གི་ཚོགས་པ་ན་ཡོད་པའི་འབྱུང་བ་འབྱུང་འགྱུར་གྱི་ཆ་ཤས་དེ་དག་ལས། གཅིག་དང་ཐ་དད་དང་རྟག་མི་རྟག་གང་དུ་ཡང་བརྒྱད་དུ་ཡོད་པ་ཤེས་པ། རེད་བ། གང་ཟག་དེ་རང་གི་ཀོ་ལག་ལ་སོགས་པའི་ཆ་ཤས་ལས། གདགས་གཞི་དེ་ལས་གཅིག་དང་ཐ་དད་དང་རྟག་མི་རྟག་གང་དུ་ཡང་བརྒྱད་དུ་མེད་པ་ཤེས་པ། རེད་བ། ད་གཞི་དངོས་ཡོད་གནས་ཚུལ་ལ་བུམ་པ་དེ། ཨ་ནི་རང་གི་འབྱུང་བ་འབྱུང་འགྱུར་གྱི་ཆ་ཤས་དེ་དག་གདགས་གཞི་ཟེར་ནས་དེ་ལ་བཏགས་པའི་ཕྱིར་བཏགས་ཡོད་རེད་བ། གང་ཟག་དེ་ཡང་རང་གི་ཀོ་ལག་ལ་སོགས་པའི་ཆ་ཤས་དེ་དག་གདགས་གཞི་ཟེར་ནས་དེ་ལ་བཏགས་པའི་བཏགས་ཡོད་རེད་བ། ཁོ་གཉིས་པོ་དེ་རང་གི་ཆ་ཤས་དང་ཡན་ལག་དེ་དག་ལ་བཏགས་པའི་བཏགས་ཡོད་ཡིན་པ་གཅིག་པ་གཅིག་མཚུངས་རེད་བ། དབུ་མ་པའི་ལུགས་ལ། དེ་འདྲའི་བཏགས་ཡོད་གཅིག་གཅིག་ཆགས་ཏེ་དེ་བཏགས་ཡོད་གཅིག་གཅིག་གཅིག་གི་ནང་ལ། དེ་ལས་ཁྱེད་ཅི་བཤད་ཀྱི་ཡོད་རེད། མུ་གེ་དེ་བས། བཏགས་ཡོད་གཅིག་རིགས་གཅིག་བུམ་པ་དེ། རང་གི་ཆ་ཤས་དང་ཡན་ལག་ལས་རྟག་མི་རྟག་གཅིག་དང་ཐ་དད་རྟག་མི་རྟག་གང་དུ་བརྒྱད་དུ་ཡོད་ཤེས། བཏགས་ཡོད་གཞན་གང་ཟག་ལྟ་བུ་དེ། རང་གི་ཆ་ཤས་དང་ཡན་ལག་ལས་གཅིག་དང་ཐ་དད་རྟག་མི་རྟག་གང་དུ་བརྒྱད་དུ་མེད་ལ་དེ། ཨ་ཤེས་གི་ལེ། དེ་གཉིས་ཁས་བླངས་ནང་འགལ་བསྟན་པའི་སྟེང་ནས། ཨ་ནི། ཨ་ནི། བཏགས་ཡོད་བུམ་པ་དེ། བུམ་པ་དེ་རང་གི་ཆ་ཤས་དང་ཡན་ལག་ལ་གཅིག་དང་ཐ་དད་རྟག་མི་རྟག་གང་དུ་ཡང་བརྒྱད་དུ་ཡོད་པའི་བཏགས་ཡོད་ཇི་ལྟར་ཁས་བླངས་དགོས་པ་ལྟར། ངར་འཛིན་ལྷན་སྐྱེས་དམིགས་པའི་ང་དེ་ཡང་རང་གི་ཡན་ལག་དང་ཚོགས་ཆ་ཤས་དེ་དག་ལ་གཅིག་དང་ཐ་དད་གང་དུ་ཡང་བརྒྱད་དུ་ཡོད་པའི་སྟེང་ནས་བཏགས་ཡོད་ཁས་བཤད་དགོས་འདུག་ཟེར་ནས་བཏགས་ཡོད་སྒྲུབ་ཡོད། གལ་ཏེ་དེ་འདྲ་མ་བཤད་ན་ཁས་བླངས་ནང་འགལ་འདུག་ཟེར་ལ།